ཨོ་དེ་གི་གྲས་ར་ཚོད་པ་ནང་བཀྲ་ཤིས་བདེ་ལེགས། ཨོ་ད་ངས་ཡང་དོ་དགོང་ལོ་རྒྱུས་སྐོར་ཏོག་ཙམ་ཅིག་ཞུ་གི་ཡིན། དོ་དགོང་ཞུ་ཡ་དེ་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་རྒྱལ་རབས་32པ། ཨ་ནི་གནམ་རི་སྲོང་བཙན་གྱི་བར་ལ་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། དེའི་གོང་དུ་བ་ལས་ད་ཁ་སང་སྔས་མ་གི་ལ་གོ་ཟི་ནང་ལ་ད་རུང་རིག་གནས་ཟེར་ཡ་དེ་ཡར་རྒྱས་ག་འདྲ་བྱུང་བ་དེ་སྐོར་ད་རུང་གསལ་བཤད་ཚིག་གཉིས་གསུམ་གྱི་བཟོ་གི་ཡ་ཅིག་འདུག་གཅིག་དེ་གསོ་བ་རིག་པ་དང་ང་ཚོ་རྩིས་རིག་པ་ཟེར་ཡ་དེ་ཚོ། ཨ་ནི་ད་རེས་ཁ་སང་གི་བོན་གྱི་བསྟན་པ་གཤེན་རབ་སྐོར་ལ་ཅིག་མང་པོ་ལབ་དེ་སོང་། ད་བོན་གྱི་བསྟན་པ་གཤེན་རབ་ད་ལྟ་ནས་ས་ཐོ་བཅད་བྱས་པ་ཡིན་ན། ལོ་13800ཡས་མས་1000ལ་ཉེ་བ་ཅིག་གི་དེ་འདྲ་ལོ་རྒྱུས་ཡོད་མཁན་ཅིག་རེད་ཤག་དེའི་སྐབས་ལས་ལོ་རྒྱུས་བྲིས་དགོས་པ་དེ་ཚོ་འདུག་ཨ་ནི་ཡང་ཞང་ཞུང་གི་ལོ་རྒྱུས་དང་གྷི་རིག་ཞང་ཞུང་གི་ལོ་རྒྱུས་དང་གྷི་རིག་གི་ལོ་རྒྱུས་དེ་ཚོ་འདྲ་པོ་མང་པོ་ཡོད་རེད། དེ་ལས་མ་གཞི་ང་ཚོ་རིག་གནས་ཟེར་ཡ་དེ་ཧ་ཅང་ངོ་མཚར་བ་ཆེན་པོ་མ་དེ། གནམ་ལ་མེ་བབས་པ་མ་རེད། ས་ལ་གཡག་སྐྱེས་པ་མ་རེད། ལྷ་དཀོན་མཆོག་གིས་ཁྱེར་ཡོང་བ་མ་རེད། ཚང་མ་དེ་དུས་རབས་སོ་སོ་གི་རིག་གནས་དེ་དུས་རབས་དེ་ཡི་མི་གི་བསམ་བློ་གཏོང་འདང་རྒྱག་ཨ་ནི་བཟོས་ཡོང་པ་ཤ་སྟག་ཧ་གོ་ཡོང་པ་ཤ་སྟག་ཆགས་བསྡད་ཡོད་རེད། དཔེར་ན་དེང་སང་གི་རིག་གནས་ནང་ལ་ད་ཕྱི་རྒྱལ་གྱི་མི་དེ་ཚོ་གི་འདང་རྒྱག་བསམ་བློ་གཏོང་བརྩི་འོང་དུས་ནམ་མཁའ་ལ་འཕུར་རྒྱུའི་གནམ་གྲུ་ཐོན་བསྡད་ཡོད་རེད། མེ་འཁོར་ཐོན་བསྡད་ཡོད་རེད། གྲུ་གཟིངས་ཐོན་བསྡད་ཡོད་རེད། དེ་ག་ནང་བཞིན་གྱི་མེ་ཤུགས་འཕུར་མདའ་བཟོ་ལ་དེང་སང་ཟླ་ཡི་དཀྱིལ་འཁོར་ནང་འགྲོ་ས་བཟོ་གི་ཡོད་རེད། ཧ་ཅང་གི་ངོ་མཚར་ཆེན་པོ་གི་རིག་གནས་དེ་ཚོ་ཚང་མ་ཨ་ནི་ལྷ་ཀླུ་སུ་གཅིག་གིས་བཟོས་པ་མ་རེད། མི་གིས་བཟོས་བསྡད་པ་རྐྱང་རྐྱང་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་གནའ་སྔ་མོ་དེ་ང་ཚོ་ཨོ་ཙི་ཤེས་བསྡད་ཡོད་རེད། གནའ་སྔ་མོ་འཛམ་བུ་གླིང་གི་ཅི་ཤེས་ན་ང་ཚོ་ཤེས་བསྡད་ཀྱི་ཡོད་རེད། དེང་སང་ང་ཚོ་ཤེས་ཀྱི་ཡོད་མ་རེད་མ་གཏོགས། དེ་ལོ་4000་5000ཡས་མས་སྐབས་ལ་ད་ལོ་ཟླ་བ་ཞག་མ་ཟེར་ལ་ཧ་གོ་ཡ་དེ་ད་དེ་ཚོ་གལ་ཆེ་ཤོས་རེད་པ། དེ་ཚོ་དེ་ལས་དེ་ནི་རྩིས་ཡིན་ཟེར་གྱི་ཡོད་རེད། དེང་སང་སྐར་རྩིས་ནག་རྩིས་ལོ་ཐོ་ཟེར་དེ་ཡ་དེ། དང་པོ་དེ་ཚོ་གི་གནམ་ག་ལོ་གཅིག་ག་འདྲ་ཞིག་ཧ་གོ་བ། ཟླ་བ་གཅིག་ཧ་ག་འདྲ་ཞིག་ཧ་གོ་བ། དེ་ཚོ་སྐོར་ལ་ཡང་ཨ་ནི་སྐབས་དེ་དུས་མི་གི་བསམ་བློ་གཏོང་བསྡད་རེད་འདུག་བ། ད་ད་ལྟ་དཔེར་ན་མི་རིགས་རྙིང་པ་ཤི་ལ་དང་ཨེ་ཇི་དང་དེ་ཚོ་གི་ལུང་པ་ལ་4000་5000གི་དེ་དུས་ནས་ལོ་གཅིག་ལ་ཤོག་བུ་360ཡོད་པ་ཧ་གོ་བསྡད་པ་རེད་ཟེར་དེ་འདྲ་འདུག་དེ་དུས་ང་ཚོ་གི་ཕལ་ཆེར་དེ་ཚ་ཅན་ས་རེད། དེ་ཚ་ཡིན་ན་སྟོན་པ་གཤེན་རབ་ཀྱི་སྔོན་ཙམ་སྟོན་པ་གཤེན་རབ་མ་བྱོན་གོང་ཙམ་དེ་འདྲ་ཅན་ས་རེད། ཤོག་བུ་ཟེར་ཡ་དེ་ག་འདྲ་ཤེས་ཀྱི་རེད་ཟེར་དུས་ད་ཤོག་བུ་ལས་སླ་པོ་རེད། སྣང་བ་དང་མུན་པ་ཆ་གཅིག་ལ་ནག་གཅིག་སེར་མུན་གཅིག་རུ་དེ་ཆ་གཅིག་ལ་ཤོག་བུ་གཅིག་ཟེར་ཡ་དེ་ད་དང་པོ་དེ་འདྲ་བསམ་བློ་གཏོང་ཡ་དེ་བྱུང་འདུག་བ། ད་དེ་འདྲ་ཞིག་ཤོག་བུ་དེ་ཧ་གོ་ཚར་དུས་དེ་ནི་ལོ་ཟེར་ཡ་དེ་རེད། ལོ་ཟེར་ཡ་དེ་གང་ལ་བརྟེན་ནས་ཤེས་རེད་ཟེར་དུས་ཉི་མ་ལ་ལྟ་ལ་ཧ་གོ་གི་འདུག་བ། ཉི་མ་ལ་ལྟ་ལ་དཔེར་ན་དགུན་ཁ་ཉི་མ་ཤར་ལྷོ་མཚམས་ནས་ཤར་བསྡད་ཀྱི་ཡོད་རེད། དགུན་ཁ་ཉི་མ་ཤར་ལྷོ་མཚམས་ནས་ཤར་དུས་ཨ་ནི་ཉི་མ་དེ་ཡར་ཤར་ས་དེ་ཡར་ཇེ་དྲོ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 ་ཞིག་ཡར་བྱང་ཕྱོགས་ལ་བུད་འགྲོ་གི་ཡོད་རེད། བྱང་ཕྱོགས་བྱེད་དུས་དབྱར་ཁ་ཨ་ནི་ཉི་མ་དེ་བྱང་ཁ་མཚམས་སུ་ཤར་ཡོང་གི་ཡོད་རེད། ཡང་དེ་ནས་ག་ལེ་ག་ལེ་ག་ལེ་མར་ཅིག་འགྲིབ་འགྲོ་དུས་ཉི་མ་དེ་ཡར་ཅིག་ལྷོ་ཕྱོགས་ནས་བྱང་ཕྱོགས་ལ་ཡར་ཅིག་འགྲིབ། བྱང་ཕྱོགས་ནས་ལྷོ་ཕྱོགས་ལ་མར་ཅིག་འགྲིབ་འགྲོ་བ་དེ་ལ་བརྟག་དཔྱད་དུ་འདུག་དེ་ལ་ལོ་གཅིག་ཁོ་ཚོ་གི་ལོ་འཁོར་གཅིག་ཉི་མ་གི་ད་ཡར་ཅིག་འགྲོ་མར་ཅིག་འགྲོ་ཉི་མ་ལྷོ་བགྲོད་དང་བྱང་བགྲོད་ཆ་གཅིག་ལ་ལོ་གཅིག་ཟེར་ཡ་གི་ད་ཐ་སྙད་དུ་བཟོས་པ་རེད། གཅིག་དེ་ཉི་མ་ལྷོ་བགྲོད་ནས་བྱང་བགྲོད་བར་ལ་ཁོ་ཚོ་རགས་པ་བརྩིས་འདུག་ཞག་པོ་360 ཉི་ཤུ་360བྱུང་འདུག་བ། རགས་པ་དེ་ལོ་གཅིག་ལ་ཞག་པོ་360ཟེར་ཡ་དེ་ད་དེ་ཁོ་ནས་ཤེས་ཡོད་ས་རེད། ང་ཚོ་བོད་རིགས་ཀྱི་བོན་པོ་གི་རྩིས་ཀྱི་ཡིག་ཆ་དེ་ཚོ་བལྟས་བསྡད་པ་ཡིན་ན་གཅིག་པ་འདྲ་པོ་རེད་ཤག་ད་དེ་འདྲ་བྱེད་དུས་དེ་ནས་ད་དངོས་གནས་བྱས་ན་ད་ལྟ་ལོ་གཅིག་ལ་ས་ཡི་གོ་ལ་གི་ཉི་མ་ལ་སྐོར་ར་གཅིག་འཁོར་ལ་ལོ་ཞག་པོ་365ཡོད་རེད། ང་ཚོ་ཉི་མ་ལྔ་ཧ་མ་གོ་བ་རེད། ཕྱི་རྒྱལ་ལ་དང་པོ་ཞག་པོ་360རེད་ཤག་ཨེ་ཇི་དང་གྷི་རིག་དེ་ཚོ་གི་ལོ་4000-5000ནས་ཞག་པོ་360དེ་ཧ་གོ་གོ། དེ་ནས་ཕྱི་རྒྱལ་གི་ཞག་365ཧ་གོ་ཡ་དེ་ཁིར་སྔ་མོ་རེད། ལོ་3000གི་སྔོན་ནས་འོ་ད་ལོ་གཅིག་ལ་ཞག་པོ་365གི་རྗེས་དེ་ཁོ་ཚོ་དེ་ཧ་གོ་གོ། ང་ཚོ་གིས་ད་ད་ལྟ་བར་དུ་ཤེས་ལ་མ་ཤེས་ལ་མ་གཏོགས་ཤེས་ཡག་མ་རེད། 360དེ་བྱས་དེ་ལས་ཡང་མི་འགྲིག་འོང་དུས་ཟླ་བ་ཕེབས་བསྡད་ཀྱི་ཡོད་རེད་བ། དེ་རེད། དེ་ལོ་ཟེར་ཡ་དེ་ཉི་མ་གི་འཁོར་སྟངས་ལ་བརྟེན་ནས་ཨ་ནི་གཏན་འབེབས་བྱས་དགོས། ད་ཟླ་བ་ཟེར་ཡ་དེ་ག་འདྲ་བྱས་པ་རེད་ཟེར་དུས་ཟླ་བ་ཟེར་ཡ་དེ་ཨ་ ཨ་ནི་ང་ཚོ་དེང་སང་གི་ཟླ་བ་འདི་ལ་བལྟས་ལ་དེ་ནི་དེ་བྱེད་གོ། ཟླ་བ་མེད་པ་ནས་ཡོད་པ་ཆགས། ཨ་ནི་ཆེར་ཆེར་ཆེར་ཡར་འགྲོ་དུས་ཚེས་པ་15་ལ་ཟླ་བ་ཉ་གང་བ་ཅིག་ཆགས། 16་ནས་ཡང་མར་མར་འགྲོ་དུས་ཨ་ནི་30་ལ་མེད་པ་ཆགས་འགྲོ་དུས་དེ་གི་སྐོར་ར་གཅིག་ལ་ངས་ནས་བྱས་ན་རགས་པ་ལ་ཞག་པོ་30་བརྩིས་འདུག་བ། བྱས་ན་ཟླ་བ་གཅིག་ལ་ཞག་པོ་30་ཟེར་ཡ་དེ་གཙོ་བོ་དེ་ཟླ་བ་འཕེལ་འགྲིབ་ཀྱི་ཆ་གཅིག་ལ་ཞག་པོ་30་ཡོད་པ་དེ་ཧ་གོ་བ། དེ་བྱས་ཡོང་དུས་ཨ་ནི་ལོ་གཅིག་ལ་ཞག་པོ་360། ཟླ་བ་12། དེ་ནས་དུས་ཚིགས་ཀྱི་སྟེང་ལ་ལོ་གཅིག་ལ་དུས་ཚིགས་གཉིས་ཆད་ཡ། གསུམ་ཆད་ཡ། དྲུག་ཆད་ཡ་མང་པོ་བྱུང་ཤག་ད་ལོ་ཚིགས་བཞི་དེ་བོད་བཙན་པོའི་སྐབས་ཡིན་མིན་ནི་ང་ཚོ་ཤེས་ས་རེད། དེ་ནི་འཛམ་བུ་གླིང་ཕལ་ཆེར་གཅིག་པ་འདྲ་པོ་ཡིན་ས་རེད། དེ་སྔ་མ་ལ་ལོ་ཚིགས་གཅིག་ལ་དུས་གསུམ་ཅན་དེ་ཨེ་ཇི་ལ་བྱུང་ག་ཤི་ལ་ལ་བྱུང་ཤག་བོད་ཀྱི་གསོ་བ་རིག་པ་ནང་ལ་ལོ་གཅིག་ལ་དུས་གསུམ་ཅན་དུས་དྲུག་ཅན་ཡོད་པ་རེད། དེ་ཚོ་ཕར་བལྟ་ཡོང་དུས་ཤི་ལ་གི་རིག་གནས་དང་ཨེ་ཇི་གི་རིག་གནས་དང་འདྲ་པོ་ཡོད་རེད། འོ་དེ་འདྲ་བྱས་ན་ད་ལོ་ཟླ་བ་ཞག་མ་ཟེར་ཡ་དེ་ཚོ་ཨ་ནི་སྐབས་དེ་དུས་མི་གི་ཉི་མ་དང་ཟླ་ཡི་འབྲེལ་ལ་བརྟེན་ནས་ཧ་གོ་ཡོང་པ་དེ་འདྲ་རེད་འདུག་བ། འོ་དེ་རིག་གནས་འབྱུང་སྟངས་འདྲ་པོ་ཤེས་སྟངས་འདྲ་པོ་དེ་འདྲ་རེད། རིག་གནས་ད་དེ་ཚོ་ཆུང་ཆུང་རེད། དེང་སང་གི་རིག་གནས་དེ་ལ་བྱས་ན་དེ་ཚོ་ཧ་གོ་ཡ་དེ་ཡིན་ན་སྐབས་དེ་དུས་ཟེར་དུས་ཨེ་ཇི་གི་ཧ་གོ་གི་ཡོད་རེད། པ་པི་ལི་གི་ཧ་གོ་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་པ་གི་ཧ་གོ་ཤག་འདྲ་པོ་འདྲ་པོ་འདྲ་རེད། ད་ད་ལྟ་ཡིན་ན་འཛམ་བུ་གླིང་གི་རིག་གནས་ལ་ཨ་ནི་གནམ་གྲུ་བཟོ་ཤེས་ཀྱི་ཡོད་རེད། མེ་འཁོར་བཟོ་ཤེས་ཀྱི་ཡོད་རེད། མེ་ཤུགས་འཕུར་མདའ་བཟོ་ཤེས་ཀྱི་ཡོད་རེད། ང་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། བྱས་ཙང་ངོ་མཚར་ཅན་གྱི་རིག་གནས་འདི་ཚོ་ཚང་མ་དེ་འབྱུང་ཁུངས་དེ་ལྷ་དང་ཀླུ་དང་དེ་འདྲ་ག་གེ་མ་རེད། དུས་རབས་སོ་སོ་གི་མི་གིས་བཟོ་བསྡད་ཀྱི་ཡོད་རེད། ཨ་ནི་ད་ངས་དེ་རིང་བཤད་ཡག་གི་ལོ་རྒྱུས་ཡིན། དེ་ནི་ལོ་རྒྱུས་ཁ་ཚང་དེ་ཁྲིད་ཐུབ་པ་ལས། ད་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་རེད། དེ་ནས་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་མ་བྱས་ཀྱི་གོང་དུ་ལ་བོད་ཀྱི་སྤྱི་ཚོགས་དེ་ག་འདྲ་ཅིག་གནས་ཡོད་རེད་ཟེར་དུས། མདོ་དབུས་མཐོ་སྒང་གི་ཡུལ་གྲུ་འདི་ཡི་སྟེང་ལ་རྒྱལ་ཕྲན་སིལ་མ་40་ཐམ་པ་ཐོག་ལ་གནས་ཡོད་རེད། ད་མདོར་ན་ལུང་པ་འདི་ལ་དཔོན་པོ་40་ཐམ་པ་ཡོད་རེད། དཔོན་པོ་40་དེ་རེད། ཁ་ཚོ་གོང་ནས་ཞུས་པ་ཡིན། བྲན་གཡོག་ལམ་ལུགས་ནང་བཞིན་ལ་མི་དེ་ཚོ་པ་དཀའ་ལས་སྡུག་བསྔལ། ཟ་རྒྱུ་མེད་པ། གོན་རྒྱུ་མེད་པ། འཇིགས་སྐྲག་ཨ་ནི་དགྲ་ཇག་པ་གིས་གཙེས་ཏེ་བྱས་ཙང་དེ་འདྲའི་ང་ཚོ་ལོ་མ་དེ་གི་བྲན་གཡོག་ལམ་ལུགས་བྲིས་ག་པའི་ཡིག་ཆ་དེ་ཚོ་དང་ང་ཚོ་ཡིག་ཆ་བྲིས་བསྡད་པ་ཚོ་འདྲ་པོ་འདུག་ད་དེ་འདྲ་བྱེད་དུས། དེ་གཅིག་ལ་ཨ་ནི་ང་ཚོ་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ཟེར་དེ་ག་འདྲ་བྱུང་བ་ཟེར་དུས། ད་ལྟ་ང་ཚོ་ཡང་རྗེས་མ་ནང་པ་གི་ཆོས་བོད་ལ་དར་ཚར་དུས་ཨ་ནི་ཡང་ལོ་རྒྱུས་རྫུན་མ་ཟེར་ལ་གཉའ་ཁྲི་བཙན་པོ་རྒྱ་གར་ནས་ཡོང་པ་རེད་ཟེར། ཨ་ནི་རྒྱ་གར་ནས་སུ་གི་རིགས་རེད་ཟེར་དུས་རྒྱ་གར་རྒྱལ་པོ་གཟུགས་ཅན་སྙིང་པོ་གི་རྒྱུད་པ། ཀོ་ས་ལ་ཡི་རྒྱལ་པོ། བེ་ས་ལ་ཡི་རྒྱལ་པོ། ད་དེ་འདྲ་རྒྱ་གར་གྱི་རྒྱལ་པོ་ཁ་ཤས་ཀྱི་རིགས་རེད་ཟེར་ལ་བཤད་ཚུལ་མི་འདྲ་གསུམ་བཞི་ཅིག་ཡོད་རེད། གང་ལྟར་ན་སངས་རྒྱས་བཅོམ་ལྡན་འདས་དང་ཤཱཀྱ་ཐུབ་པ་དང་གཉིས་དུས་མཉམ་བསྡད་པའི་རྒྱལ་པོ་དེ་ཚོ་ནས་མར་བརྩིས་ཡོང་བའི་གི་མི་རབས་ལྔ་པ་དེ་གཉའ་ཁྲི་བཙན་པོ་ཡིན་ཆོག་བཟོས་དེ་འདྲ་བཟོས་ཡོད་རེད། ད་ང་ཚོ་ལོ་རྒྱུས་ལ། ཨ་ནི་ཡིག་ཆ་ཚང་མ་དེ་འདྲ་རྫུན་མ་ཅིག་བཟོས། ད་དངོས་གནས་བྱས་ན་དེ་ནས་རྫུན་མ་འདྲེས་པ་དེ་ག་རེ་ཡོད་ཟེར་ན་ལྡེའུ་ཆོས་འབྱུང་ཟེར་ཡ་དེ་རེད་འདུག་བ། ལྡེའུ་ཆོས་འབྱུང་ཟེར་ཡ་དེ་དུས་རབས་11་པ་གི་ནང་བྲིས་ཡོད་པ་དེ་འདྲ་ཅིག་རེད་ཤག་ཆོས་འབྱུང་དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་དུས། ཨ་ནི་གཉའ་ཁྲི་བཙན་པོ་དེ་དེ་རེད་ག་ཟེར། སྤོ་བོ་ནང་ལ་འཁྲུངས་ཤག་ཟེར། སྤོ་བོ་ནང་ལ་སྐྱེས་ཡོང་དུས་ཨ་ནི་སྤོ་བོ་གི་དེ་མི་ཚང་དེ་ལ་ཐེའུ་རང་མང་ཉག་སྤོ་བོའི་ར་ཟེར་ཡ་ཅིག་ཡབ་དང་ཡུམ་ལ་ད་ཁོའི་ཨ་མ་དེ་ལ་བྱ་མོ་བཙུན་ཟེར་ཡ་ཅིག་དེ་གཉིས་ཀྱི་སྤུ་གུ་ལ་བུ་སྤུན་དགུ་ཐམ་པ། བུ་སྤུན་དགུ་དེ་ཨ་ནི་གི་ནང་ལ་ཁོ་དེ་ཆུང་ཤོས་ཤིག་དེའི་སྟེང་ལ་མི་རུ་ལྔ་པོ་ཨ་ནི་དེ་འདྲ་ཅིག་ཡོད་དུས་གྱོང་པོ་བྱས་དུས། དེ་ལུང་པ་དེ་ཁོ་བསྡད་མ་བཅུག་ན་ལུང་པ་དེ་གི་བོན་པོ་ལ་བཞག་ད་བོན་པོ་བླ་མ་འདྲ་པོ་ཅིག་ཡིན་ན་དེ་ཐོག་ལ་བྲན་གཡོག་བདག་པོ་ཡིན་ས་རེད། དེ་ནས་ཁོ་ཐེའུ་རང་སྤྱན་འདྲེན་བྱས་ལུང་པ་དེ་ནང་འདུག་མ་བཅུག་རྒྱལ་ཕེབས་དགོས། རྒྱལ་ཕེབས་འདི་དེ་ག་ལེ་ག་ལེ་བྱས་ལྷོ་ཁ་ཡར་ཀླུང་ལ་ཡར་བཙལ་འོང་དུས་ཡར་ཀླུང་ལ་ཡར་ཀླུང་གི་དཔོན་པོ་དེ་ཚོ་གི་ཡང་བྲན་གཡོག་ཁ་ཤས་མར་བྲོས་ཡོང་ཡོད་ས་རེད། དེ་ནས་བྱང་ལ་གཡའ་ལས་གང་སའི་རི་མགོ་དེ་ལ་འཕྲད་འདུག་བ། མར་བྲོས་ཡོང་ཟིག་གི་བྲན་གཡོག་འདུག་དེ་ནས་སྤོ་བོ་ནང་ཡར་བྲོས་སོང་ཟིག་གི་བྲན་གཡོག་གཉིས་རི་མགོ་གཅིག་ལ་ཐུག་ཡོང་དུས། ཨ་ནི་ཁོ་ཚོ་ཕར་བཤད་ཚུར་བཤད། ཁྱོད་སུ་ཡིན་གང་ཡིན་ཟེར། མི་སྟོབས་ཆེན་པོ་འདྲ་པོ་ཅིག་འདུག་ཁོ་ཚོ་གི་དཔོན་པོ་ཁྱེད་བཟོ་ཆོག་ཟེར། ཨ་ནི་ཁོ་ཚོ་གི་དམྱལ་བ་དེ་ལ་མར་ཁྲིད། དམྱལ་བ་དེ་ཁོ་ལ་མི་བས་སོང་དཔོན་པོ་བྱས་པ་རེད། ད་ཁོས་ག་རེ་བྱས་པ་རེད་ཟེར་དུས་ཁོས་རོགས་པ་དེ་ནང་དུ་ཁྲིད་ལ་དེ་ནས་ཡང་ལུང་ལ་ཡར་རྒྱུགས་སོང་། ཡང་ལུང་ལ་དེ་གི་བྲན་གཡོག་དེ་ནང་རོགས་པ་བྱེད་དུས་བྲན་གཡོག་བདག་པོ་དེ་ལ་ཕར་ཕུད། ཁོས་དེ་མར་གཏོར་དགོས་འདུག་བ། དེ་གཏོར་ནས་ཡང་ལུང་གི་རྒྱལ་པོ་དེ་ཁོ་རང་གི་ད་རྒྱལ་ས་ཟིན་པ་རེད། ཁོ་རང་གི་རྒྱལ་ས་ཟིན་ཡོང་དུས་ད་མུ་མཐུད་ལ་ཁོ་རང་གི་ལུང་པ་དེ་མི་དེ་ཚོ་རུག་རུག་བྱས། ཁོ་རང་དཔོན་པོ་འདྲ་པོ་བྱས། ཚང་མ་འདྲ་མཉམ་འདྲ་པོ་བྱས་ལ། ཨ་ནི་བོད་ཀྱི་ཤར་ཕྱོགས་ལ་ཡོད་བསྡད་པའི་གི་ད་རྒྱལ་ཕྲན་དེ་ཚོ་གཅིག་གྱུར་བྱས་ལ་དབང་དུ་གཏོང་གི་འདུག་བ། དེ་ཚོ་ཁོས་དང་པོ་ནས་དྭགས་པོ་དང་ཀོང་པོ་དང་སྤོ་བོ་ནང་ལ་མར་ཕྱིན་བཞག་དེ་ནང་རིམ་པ་བཞིན་དུ་ཁོ་རུ་ཁ་ཁ་ལ་བླངས། ཐུན་མ་40་གི་ནང་ལ་ཕལ་ཆེར་25 30་ཙམ་གྱི་མི་འགྲོ་མང་ཆེ་བ་དེ་ཁོས་གཅིག་གྱུར་བྱས་ནས་ད་སྤུ་རྒྱལ་བོད་ཀྱི་རྒྱལ་ཁབ་ཟེར་དེ་བཟོས་པ། དེ་བྱས་ཡོང་དུས་དེ་ནས་ཞང་ཞུང་གི་ནང་ཡང་མངའ་རིས། ད་ཞང་ཞུང་ཟེར་ཡ་དེ་སྟག་གཟིག་འོལ་མོ་ལུང་གི་ཁ་ཚན་ག་པ་རེད་ཟེར་དུས་གྲོགས་ལ། ཨ་ནི་བོན་གྱི་ཡིག་ཆ་ནང་ལ་ཞང་ཞུང་དེ་ག་པ་ཡོད་རེད་ཟེར་དུས། གངས་ཏི་སེའི་འགྲམ་མཚོ་མ་ཕམ་པའི། གངས་ཏི་སེའི་ཞོལ་མཚོ་མ་ཕམ་པའི་འགྲམ་ཞང་ཞུང་འོལ་མོ་ལུང་རེད་ཟེར་ཡོད་རེད། དེ་བྱེད་དུས་དེང་སང་གི་མངའ་རིས་སྒ་ར་དང་ད་ག་པ་ཡིན་ན་ཅི་བྱས་ན་སྤུ་རང་ཡ་ཞིག་གི་ག་པ་ཡིན་ན་དེ་ན་རེད་འདུག་བ། དེའི་གི་རྒྱལ་པོ་དེ་གི་ཡང་སྟོབས་ཆེ་ཡ་འདྲ་པོ་ཆགས་བསྡད་ཡོད་རེད། བསྟན་པ་གཤེན་རབ་དང་འབྲེལ་བ་ཡོད་བསྡད་པ་གི་མི་གཅིག་རེད། བྱས་ཙང་ཁོ་ཚོ་གི་ནུབ་ཕྱོགས་ལ་ཡོད་བསྡད་པའི་རྒྱལ་ཕྲན་དེ་ཚོ་ད་ཁྱོད་ཚོས་ཅན་ང་ཚོ་ག་ཚད་རུག་རུག་བཟོ་ཐུབ་ཡིན་ན་དེ་བཟོས་ནས་ཨ་ནི་ཞང་ཞུང་ཟེར། བོད་དང་ཞང་ཞུང་ཟེར་ཨ་ནི་རྒྱལ་ཁབ་གཉིས་ཆགས་པ་རེད། མདོར་ན་སྔོན་མ་རྒྱལ་ཕྲན་སིལ་མ་40་གི་དབང་བྱས་པ་དེ་ད་ཆེན་པོ་གཉིས་ཆགས་པ་རེད། ཆེན་པོ་གཉིས་ཆགས་ཙང་དུ་ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོ་ཟེར་ལ། ཡག་སོ་ཕོ་བྲང་ཐོག་མ་ཡུམ་བུ་བླ་སྒང་དུ་བརྩིགས། ད་དེ་ཚར་དུས་དེ་ནས་གཉའ་ཁྲི་བཙན་པོ་གི་ལས་ཀ་མང་པོ་བཟོས་པ་རེད། ཚང་མ་གཅིག་གྱུར་བཟོ་ཚར་དུས་ད་གིན་ཁྲིམས་བཟོས་འདུག་བ། ད་ལྟ་ང་ཚོ་སྲོང་བཙན་སྒམ་པོ་ཁྲི་ཟེར་དེ་རེད་མ་གཏོགས་ཁྲིམས་དང་པོ་བཟོ་མཁན་དེ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ཁྲི་བཟོས་ཟེར་གི་ཡིག་ཆ་དེ་ག་པར་ཡོད་རེད་ཟེར་ན། ལྡེའུ་ཆོས་འབྱུང་ཆུང་བ་དེ་ནང་དུ་བ་ལས་ཁྲི་བཞི་ལྔ་ཅིག་མ་གཏོགས་ཡོད་ལ་མ་རེད། ག་འདྲ་བྱས་ན་ཨ་ནི་གཉའ་ཁྲི་བཙན་པོ་གི་ཁྲིམས་བཟོ་དུས། གཙུག་ལག་གི་མཐོང་ཐོས་རྣམས་ལྷ་ཡི་ལུགས་ཀྱི་ལ་སྔོན་མ་ནང་བཞིན་དགག་དགོས་པ་རེད་ཟེར། དེ་ནས་ད་ཁོ་ག་ལ་འགྲོ་ཟེར། འདི་ང་ཚོ་ག་རེ་ཟེར་འདི། ཡུམ་བུ་བླ་སྒང་ཟེར་ས་དེ་ལ་སོང་། ཨོ་མ་རེད། འདི་གི་ག་རེ་ཤན་པ་སྟག་རྩེ། དེ་ནས་ཤན་པ་སྟག་རྩེ་ལ་ཁོ་རང་གི་བློན་པོ་དེ་ཚོ་བསྐོ། ཆད་གཉིས་བཞི་ལྔ་གསུམ་འབྲིང་རྣམ་གསུམ་ཟེར་ཡ་གི་ཁྲིམས་བཅད་འདུག་བ། དཔའ་ཆེན་རྣམ་རྒྱལ་ཟེར་དེ་གཏན་འབེབས་བྱས། ཟེར་དེ་དེ་མི་ལ་ངན་པ་ལ་ཆད་པ་བཅད། བཟང་པོ་ལ་བསྟོད་བསྔགས་བྱེད་ཀྱི་འདྲ་པོ། ཡིག་པ་རྣམ་པ་ལྔ་ཟེར་ཡ་དེ་ག་རེ་ཡིན་མིན་གི་ལུགས་སྲོལ་ལྔ། ད་ཁོ་རང་གི་ལམ་ལུགས་འདྲ་པོ་ལྔ་བྱས་ཡོད་ས་རེད། དེ་ཡིག་ཆ་རྙེད་གི་མི་འདུག་གསུམ་འབྲིང་རྣམ་གསུམ་ཟེར་དུས་ད་འགོ་ཁྲིད་ཀྱི་ཚོགས་པ་འདྲ་པོ་གསུམ་བཙུགས་ལས་ཨ་ནི་དེ་ལ་ཕྱི་ནང་གི་གནས་ཚུལ་ཐོན་ཏེ་གྲོས་བཟོ་ས་གི་ཚོགས་པ་བཙུགས། དཔའ་ཆེན་རྣམ་རྒྱལ་ཟེར་དུས་ད་དཔའ་བོ་དེ་ཚོ་ལ་གཏའ་མ་དཔེར་ན་དེང་སང་དམག་མི་འདྲ་པོ་ཅིག་ན་སྐར་མ་གཅིག་གཉིས་གསུམ་ཟེར་ལ་རྟགས་ཡ་སྤྲད་གི་འདུག་བ། དེ་འདྲ་པོ་ཅིག་ལ་དཔའ་བོ་དེ་ཚོ་གི་རྟགས་ཡ་འདྲ་པོ་དང་དཔའ་ཆེན་ཟེར་ཡ་རྟགས་ཅིག་བྱས། ཡིག་ཚང་སྡེ་དགུ་ཟེར་དུས་ད་ཡིག་ཚང་ཟེར་ཡ་དེ་གོ་གནས་རེད། གོ་གནས་ལ་ཨ་ནི་རིམ་པ་བརྒྱད་དགུ་འདྲ་པོ་ཟེར་ལ་ཨ་ནི་དཔོན་པོ་དེ་ཚོ་ལ་ལྔ་དཔོན་10་དཔོན་100་དཔོན་1000་དཔོན་བྱས་ལ་དེ་འདྲ་བྱས་ལ་ཁྲིམས་ཀྱི་ནང་ལ་གཏན་འབེབས་ཟེར་གི། དེ་བྱས། དེ་ནས་ད་དེ་བོད་ཁམས་ཡོངས་ལ་བསྒྲགས། ཨ་ནི་དེ་བྱས་ཡོང་དུས་དེ་གཉའ་ཁྲི་བཙན་པོ་གིས་ད་མི་གཞན་དག་དང་མ་འདྲ་བ་ཁོས་ལས་ཀ་ཡག་པོ་ཅིག་ཐོན་ཡོད་ལ། ཨ་ནི་གཙུག་ལག་གི་རིག་གནས་ཟེར་དུས་རིག་གནས་ཀྱི་ཁྲིམས་དེ་སྔོན་མ་ནས་བོན་པོ་ལ་ག་རེ་ན་དེ་ག་རང་བཞག་བཞག་གཉའ་ཁྲི་བཙན་པོ་འཁྲུངས་ས་དེ་ག་པར་ཟེར་དུས་སྤོ་བོ་གི་ཡུལ། ད་ངས་ཐང་པ་ཅིག་གཏོང་གི་ཡོད་ཁྱེད་ཚོ་ལ། སྤོ་བོ་ཡུལ་ཟེར་ཡ་དེ། ད་དེང་སང་ཁོ་ཚོ་གི་ཅིག་དེ་ན་ལས་གཉའ་ཁྲི་བཙན་པོའི་ཀོང་ཁྲང་ཟེར་ཡ་ཅིག་ཐང་ཆེན་ཅིག་བཟོ་གི་ཡིན་ཟེར། ང་2013་ལོ་ལ་སྤུ་མི་རྫོང་དྲིལ་བསྒྲགས་པུའུ་གི་གདན་འདྲེན་ཞུས་ལ་དེ་ལ་ཅིག་ཡོང་རོགས་གྱིས། ད་ཡང་ཅིག་ད་རྒྱ་གི་ཟེར་ན་ཀྲན་རྒྱ་ཟེར་ལ་རེད། དེ་གི་ཡང་ཅིག་རེད་ཟེར་ཡ་ཅིག་དགོས་ཀྱི་ཡོད་རེད་ཟེར། རྒྱ་གི་འདུག་宣传部部长དེ་ཁོ་དཔེ་ཡག་པོ་ཅིག་འདུག་ཁོས་གཉའ་ཁྲི་བཙན་པོ་གི་དེ་ལ་ཐང་ཆེན་ཅིག་བཟོ་གི་ཡིན། ད་དེ་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་ས་འདྲ་པོ་དང་དེ་ཚོ་ལ་ཟེར་གི་འདུག་ཨོ་ད་ཁོ་རྒྱ་ར་དེ་ལས་ན་མ་ལྕོགས་པ་ཡོད་མ་རེད། ཡག་པོ་ཡོད་དྲན། ཨ་ནི་དེ་ཆེ་ལོས་དང་ཕན་ཐོགས་ཡོད་ས་མང་པོ་ཅིག་དབུ་རྒྱ་ཡག་རྒྱ་གི་བཤད་སྐོར་ལ་མང་པོ་ཅིག་ལབ་ཡོད་དེ། དེ་རྒྱ་གོ་གི་མེད་ག་ནས་འགྲུབ་ན་མ་འགྲུབ་ས་ཅི་ཡིན་ན། ད་བོད་ཅིག་གི་འགོ་ཁྲིད་ཡིན་ན་ད་ལས་ཐོག་ལ་མ་རེད། གཉའ་ཁྲི་བཙན་པོ་གི་ཐང་ཆེན་ཟེར་ཡ་ཅིག་ཨོ་དེ་བྱས་ནས་ང་དེ་ལ་ཅིག་ལྟ་ཡི་སོང་ཟེར། བཙན་པོ་ལྟ་ཡི་འགྲོ་དུས་ཡིག་ཆ་ནང་བྲིས་དགོས་པ་དང་དེང་སང་ཁ་སྐད་བསྡད་བསྡད་པ་གཅིག་པ་གཅིག་རྐྱང་། དཔེར་ན་ཡིག་ཆ་གི་ནང་ལ་གཉའ་ཁྲི་བཙན་པོའི་ཨ་མ་ལ་ བྱ་མོ་བཙུམ་ཟེར་ཡ་ཅིག་ཡོད་རེད་ཟེར། དེ་ནས་ད་ལྟ་ཡང་དེ་ཡང་གཏན་འཇགས་འདྲ་པོ་ཅིག་གད་པ་གད་སྟེང་འདྲ་པོ་ཅིག་ལ་གྲོང་པ་ཁ་ཤས་ཅིག་ཡོད། དེ་ལ་བྱ་མོ་ཁ་ཟེར་གི་འདུག་ས་གི་མྱིང་ལ། དེ་གྲོང་པ་དེ་ལ་བྱ་མོ་ཁ་ཟེར་དུས་གཉའ་ཁྲི་བཙན་པོ་འཁྲུངས་ས་དེ་ལ་རེད། གཉའ་ཁྲི་བཙན་པོ་ཨ་མ་གི་ཁྱིམ་རྒྱུད་ཀྱི་མིང་དེ་ས་ལ་ད་ལྟ་ཡང་ཐོགས་བསྡད་ཡོད་རེད་ཟེར་གི་འདུག་དེ་ནས་དེའི་གི་འགྲམ་དེ་ནས་མི་ད་གནའ་སྔ་མོ་འདི་ཆུ་ལོག་རྒྱུག་ཡོང་ས་གི་འཇུ་གད་འཇུ་ཆེན་པོ་ཅིག་འདུག་དེ་རི་མགོ་དེ་ལ་མཚོ་ཅིག་ལ་རེད་ཟེར། དེ་མཚོ་དེ་མར་ཆུ་འོང་དུས་ད་ལ་གཉའ་ཁྲི་བཙན་པོ་ལོ་13་14་གི་ཚ་ཅིག་ཅན་ཟིན་ན་དེ་འདྲ་ག་ལ་དེ་གད་ག་དེ་ནས་ཚུར་གྲོང་པ་ཅིག་ཡོད་དུས་ཨ་ནི་ཆུ་ལོག་དེ་རྒྱུག་གྲོང་པ་དེ་གི་སྤུ་གུ་ཚང་མ་ཆུ་ཁུར་ལ་མེད་པར་ཚར་ལ་རེད་ཟེར། དེ་ནས་ད་དེ་གྲོང་པ་དེ་མགོ་མགོ་ཐ་ཐ་ཉིན་གཉའ་ཁྲི་བཙན་པོ་མ་གཏོགས་སྤུ་གུ་གཅིག་ཡང་མ་ལྷག་འོང་དུས། འོ་ད་དེ་གཉའ་ཁྲི་བཙན་པོ་ནི་ཐན་ཕྲུག་རེད་འདྲེ་ཕྲུག་རེད། ཁོ་མ་གཏོགས་གཞན་དག་ཤི་ཚར་ལ་རེད་ཟེར་ལ། ཨ་ནི་ཡུལ་གྱི་དཔོན་པོ་གི་སྲས་ཀྱི་ཁྱེད་ཚོ་ཕེབས་ན་ཕེབས་མ་ཕེབས་ན་སྲས་ལེན་ཟེར་ལ་ཕེབས་དགོས་ས་རེད་ཟེར། དེ་འདྲ་གི་ཁོ་ཚོ་གི་སྒྲུང་བཤད་རྒྱུ་འདུག་ད་དེ་འདྲ་པོ་གི་གཉའ་ཁྲི་བཙན་པོ། དེ་ནས་རྗེས་མ་གྲི་གུམ་བཙན་པོ་གི་སྲས་ཞང་ཁྲི་ཟེར་དེ། སྤོ་ནང་ལ་མིང་ཡོང་དེ་སྤོ་དཀར་ནག་རྒྱལ་པོ་ཟེར་ཡ་དེ་གི་རྒྱུད་པ་དེ་ཡིན་ཟེར་གི་ཡོད་རེད། དེ་ཚོ་གི་སྒྲུང་མང་པོ་ས་གནས་དེ་ལ་གོ་ཡ་འདུག་བྱས་ཙང་གཉའ་ཁྲི་བཙན་པོ་རྒྱ་གར་ནས་ཡོང་ཟེར་རེད་མི་འདུག་ནམ་མཁའ་ནས་བབས་ཟེར་རེད་མི་འདུག་སྤོ་བོ་ནང་ལ་སྐྱེས་པ་ཡིག་ཆ་ནང་ལ་ཡོད་པ་ནང་བཞིན་ས་ཆ་དེ་ལ་ད་ལྟ་ཡང་སྒྲུང་དེ་བསྡད་ཤག་དེ་ནས་གནམ་གྱི་ཁྲི་བདུན་བྱུང་བ་རེད། གཉའ་ཁྲི་བཙན་པོ་མུ་ཁྲི་བཙན་པོ་ལྡེ་ཁྲི་བཙན་པོ་ཟེར་དུས་ཚང་མ་དེ་སྐབས་དེ་དུས་ཨ་མ་གི་རུས་དེ་མགོ་ལ་མིང་བཏགས་ཏེ་འདུག་བ། མུ་ཁྲི་བཙན་པོ་ལྡེ་ཁྲི་བཙན་པོ་སོ་ཁྲི་བཙན་པོ་ཟེར་མུ་ལྡེ་སོ་ཟེར་ཡ་དེ་ཁོ་རང་ཚོ་ཨ་མ་གི་རུས་མིང་རེད་ཤག་ད་དེའི་ནང་ལ་དེ་ནས་ཡང་རྒྱལ་པོ་གཉིས་པ་མུ་ཁྲི་བཙན་པོ་ཟེར་ཡ་དེ་ནི་བོན་པོ་གི་བླ་མ་རྩ་ཆེན་པོ་བརྩི་བསྡད་ཀྱི་འདུག་ཁོ་དེ་ནས་ལྷ་རི་བྱང་ཐོག་ལ་མཚམས་བསྡད། ཁྲོ་བོ་དབང་ཆེན་གྱི་རྗེས་ཞུགས། ཨ་ནི་མཚམས་བསྙེན་སྒྲུབ་བྱས་དཔེ་མ་སྲིད་པ་གྲུབ་པ་ཐོབ་ཟིན་ཡིན། གསང་སྔགས་ཀྱི་སྟེང་ལ་གྲུབ་པ་ཐོབ་ཟིན་ཡིན་ཟེར་ལ། བོན་གྱི་ཡིག་ཆ་ནང་ལ་དེ་འདྲ་མང་པོ་ལ་བཞག་ད་གནམ་གྱི་ཁྲི་བདུན་གྱི་རྗེས་ལ་བརྒྱད་པ་དེ་གྲི་གུམ་བཙན་པོ་རེད། གྲི་གུམ་བཙན་པོ་དེ་ཁ་ཆེ་ལུང་པ་ལ་དམག་ཐེངས་མ་ཁ་ཤས་རྒྱག་འདུག་དེ་ཁོ་རྒྱལ་ཁ་ཐོབ་འདུག་བ། མི་གྱོང་པོ་འདྲ་པོ་ཅིག་ཡིན་ས་རེད། དེ་ནས་ཚུར་ཡོང་དུས་ང་ཚོ་ལོ་ངམ་སྟག་རྫི་ཟེར་ཡ་དེ་མྱང་སྟོད་རྒྱལ་རྩེ་གི་ས་ཆ་དེ་བ་ཅིག་ཡོད་ས་རེད། ལོ་ངམ་སྟག་རྫི་ཟེར་ཡ་དེ་ད་རྟ་འཚོ་རེད། དེ་འདྲ་ཅིག་སྟག་རྫི་འདྲ་ཅིག་འགྲོ་ནི་གི་ཅི་དང་ཡིན་ས་མ་རེད། དཔོན་པོ་གི་མིང་ཡིན་ས་རེད། དཔེར་ན་རྟ་དཔོན་ཟེར་དུས་གནའ་སྔ་མོ་སྡེ་དགེ་ཚང་གི་རྟ་དཔོན་རེད་ཟེར་དུས་དཔོན་པོ་རེད་འདུག་བ། རྟ་པ། ཅན་དེང་སང་འདྲ་པོ་ཡིན་ན་སྐྱོ་ཐང་ཅིག་གི་ཅུའུ་ཀྲང་འདྲ་པོ་དེ་ཡིན་ས་རེད། སྐྱོ་ཐང་སྦུག་གི་སྦུག་ཀྲང་འདྲ་པོ་དེ། བྱས་ཙང་ཨ་ནི་ཁོ་དེ་ཨ་ནི་རྒྱལ་པོ་གི་ད་ང་རང་ངའི་རྩ་འདྲེན་གི་དེ་འདྲ་པོ་ཅིག་ག་རེ་མཛད་ན་ད་མདོར་ན། དེ་གའི་ག་རེ་ཟེར་གྲི་གུམ་བཙན་པོ་ཁ་ཆེ་ལ་སོང་དམག་རྒྱག་ཨ་ནི་ཡག་ཐག་ཆོད་ཅིག་བྱས་ཚུར་རྒྱལ་ཁ་ཐོབ་བཙལ་འོང་དུས། མྱང་སྟོད་རྒྱལ་རྩེ་ལ་སླེབས་ཚར་དུས། ད་ལྟ་ཁོ་གི་ལོ་ངམ་གི་དགའ་བསུ་ཞུ་ཡི་གི་ནང་ལ་དེ་མདའ་རྒྱ་ལ་བསད་དགོས་པ་རེད་ཟེར་ཡོད་རེད། བཙན་པོའི་སྐབས་ལ་ད་གཙོ་བོ་དེ་ཁོ་ཡང་རིང་ལས་ཀ་ཅིག་ག་རེ་བྱས་རེད་ཟེར་དུས་བོན་པོ་གི་རིག་གནས་མེད་པ་བྱས་པ་རེད། བོན་པོ་གི་རིག་གནས་མེད་པ་བྱས་ནས་ཨ་ནི་བོན་པོ་དེ་ཚོ་ཤུགས་ཆེ་དྲགས་ནས་ཁོ་ལ་དབང་ཆ་བཟུང་། རྒྱལ་པོ་གི་རྒྱལ་སྲིད་ལ་ཇུས་གཏོགས་བཟོ་འོང་དུས་ཨ་ནི་བོན་པོ་བླ་མ་ཁ་ཤས་ཤིག་འདོན་པ་འདོན་མཁན་ག་དེ་མིན་ཚང་མ་དེ་ཕུད་འདུག་བ། དེ་ཕུད་དགོས་དེ་ནི་བོན་པོ་གི་ཡིག་ཆ་མང་པོ་ཅིག་སྦས་སྐུང་བྱས་ལ་བྲག་འདྲ་པོ་ནགས་འདྲ་པོ་ཤིང་འདྲ་པོ་དེ་འདྲ་གི་གསེབ་ལ་སྦས་ལ་རྗེས་མ་ཚུར་བཏོན་ཡ་བྱུང་གོ། ད་གཏེར་སྦས་དང་གཏེར་བཏོན་ཟེར་ཡ་གི་དང་པོ་གི་ཐ་སྙད་ཡོང་ས་འདྲ་པོ་དེ་བོན་པོ་གི་དེ་ནས་རེད་ཤག་བོན་པོ་གི་ཡིག་ཆ་འདྲ་པོ་ཅ་ལག་འདྲ་པོ་མང་པོ་ཕར་སྦས་དགོས་པ་དེ་ལ་གཏེར་སྦས་ཟེར། རྗེས་མ་དེ་ནི་ཁོ་རང་ཚོ་གནས་ཤེས་མཁན་ད་དེ་ཚོ་གི་ཚུར་ལོང་དགོས་པ། དཔེར་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ང་ཚོ་ཅ་ལག་དེ་ཚོ་ས་འོག་ལ་སྦས། སྐུ་འདྲ་ཐང་ཀ་དཔེ་ཆ་དེ་ཚོ་ཁང་པ་ནང་ལ་སྦས། ག་ས་ག་ལ་སྦས་བསྡད་པ་རེད་པ། རྗེས་མ་ཨ་ནི་བཅོས་བསྒྱུར་སྒོ་འབྱེད་བྱེད་ཡོང་དུས་ཚུར་ལེན་ལ་ཁ་སྐད་སྙན་ཡོད་མ་དེ་པ་བོང་ལ་ཡར་ཞིག་དགོས་ལ་ད་ལ་གཏེར་ཕར་སྦས་དེ་ཚུར་ལོངས་ཟེར་ཧ་ལམ་དེ་འདྲ་པ། ཨ་ནི་གྲི་གུམ་བཙན་པོ་གི་སྐབས་ལ་ང་ཚོ་ཡང་གལ་ཆེ་ཡག་ཅིག་ག་རེ་ཡོད་ཟེར་དང་ལ་ཨ་ནི། གྲི་དགུ་ཟེར་ཟེར་ཡ་བརྡུང་ཡ་ལག་རྩལ་དཔེ་མ་སྲིད་པ་ཡག་པོ་ཅིག་ག་རེ་ཆགས་ཡོད་ཟེར་ན་གྲི་བརྡུང་ཡ་ལ། ཨ་ནི་གྲི་དགུ་ཟེར་ཟེར་ཡ་དེ་དགུ་ཟེར་ལ་རྣོ་ཏོག་དེ་ནས་ནང་གི་ཞྭ་ཆས། ཆུ་ཀླུང་ཉ་ཆས། ད་ཅི་ཟེར་ཡ་འདྲ་པོ་གྲི་འདྲ་མི་འདྲ་དེ་ཚོ་ཚང་མ་ལ་རྣོ་ཏོག་རེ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 ་བཤད་ཀྱི་འདུག་དེའི་གྲི་དེ་ཚོ་ད་བར་སྐབས་ལ་ཅི་གྲི་དགུ་ཟེར་ཟེར་མི་ཅི་དེ་འདྲ་ངས་ཅི་མཐོང་མྱོང་། པ་བོང་ཚང་གི་དེ་སྤྱན་གཟིགས་ལྟ་ག་ཟེར་མགྲོན་ཁང་ནང་མི་དེ་དུས་གྲི་འདྲ་པོ་བོའུ་འདྲ་པོ་མང་པོ་བཏོག་ཡོང་དུས་དེ་ཁོ་ཅི་ཡོད་ད། གྲི་དཔེ་སྙིང་རྗེ་པོ་ཅིག་འོ་དེ་འདྲ་པོ་དེ་ད་དེ་བརྡུང་རྫས་ཀྱི་གྲི་དགུ་ཟེར་ཟེར་ཡ་གི་ལག་རྩལ་དེ་དེ་དུས་བྱུང་ལ། གདུང་ཟིག་རེད་ཟེར་ཡོད་གྲི་གུམ་བཙན་པོའི་སྐབས་ལ། དེ་ནས་ལོ་ངོ་ཏོག་ཙམ་གྱིས་ད་རྒྱལ་པོ་དེ་བསད་ཚར་དུས་དེ་ང་ཚོ་སྲས་གསུམ་དུ་བྲིས་འདུག་བ། བུ་མོ་རྒྱལ་སར་དེར་ཁོ་རང་མནའ་མ་ཚོས་བདག་པོ་རྒྱག་ཨ་མ་དེ་ཡོང་མ་དགའ་ཅིག་བྱས་པ་རེད་ཟེར་སྲས་གསུམ་དུ་བྲིས་ཤག་ག་ལ་བྲིས་ཟེར་བཏང་ལ། དེ་ནས་ཞང་ཁྲི་ཞང་ཁྲི་ཉང་ཁྲི་གསུམ་ད་གཉིས་མ་གཏོགས་ཡོད་མ་རེད་ཟེར་ཡ་ད་དེ་འདྲ་ཡོད་རེད། ད་གང་ལྟར་ན་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་ལྟར་ན་ཨ་ནི། ཉང་ཁྲི་དང་ཞང་ཁྲི་དང་ཞང་ཁྲི་གསུམ་དེ་གཅིག་སྤོ་བོ་གི་རྒྱལ་པོ་བྱས། གཅིག་ཀོང་པོ་གི་རྒྱལ་པོ་བྱས། གཅིག་ཉང་པོ་གི་རྒྱལ་པོ་བྱས་ལ་ད་ཁོ་རང་ཕ་ཡུལ་མར་ཕྱིན་པ་རེད་ཟེར་གི་ཡོད་རེད། དེ་འདྲ་ཅིག་བྱེད་དུས་དེ་ནས་ལོ་13་གི་རྗེས་ལ་བློན་པོ་རུ་ལ་ཤི་ཟེར་དེ་གི་དམག་རྒྱག་ལ་གཙང་གི་རྒྱལ་པོ་ལོ་ལྔ་བསད། དེ་ནས་བསད་ཚར་དུས་སླར་ཡང་ད་དེ་རུ་ལ་ཤི་ཟེར་དེ་ང་ཚོ་དེ་ཡོད་པ་མཛངས་མི་མི་བདུན་གི་ནང་ལ་དེའི་ནང་ལ་ཡོད། རི་མོ་དེའི་ནང་ལ་མཛངས་མི་མི་བདུན་གི་ནང་ལ་དང་པོ་དེ་རེད། ཁོ་དཔེ་ལས་ཀ་མང་པོ་བཟོ་མཁན་ཅིག་རེད། དེ་ནས་ད་རུ་ལ་སྐྱེས་ཀྱི་ད་ལྟ་ང་ཚོ་ག་རེ་ཟེར་རེད། འདི་གི་ལོ་ལྔ་སྟག་རྫི་དེ་བསད། དེ་ལྟར་སྤོ་བོ་ནང་ལ་ཡང་ད་རྒྱལ་པོ་ཞང་ཁྲི་དེ་ཡང་གདན་འདྲེན་ཞུས་ནས་བོད་ཀྱི་རྒྱལ་པོ་བཟོ་བཅུག་དུས་དེའི་མིང་ལ་ད་སྤུ་ལྡེ་གུང་རྒྱལ་ཟེར་ཡ་དེ་རྒྱལ་པོ་དགུ་པ་དེ། ཡིན་ན་ད་སྤོ་བོ་ནང་ལ་དེ་དེང་སང་ཡང་བཤད་སྲོལ་མང་པོ་བསྡད་ག་ཁོ་སྤོ་བོ་ནང་ལ་ལོ་མང་པོ་བསྡད་ཚར་ལེ་རེད། སྤོ་བོ་ནང་ཁོ་རང་གི་མནའ་མ་བསུ་སྤུ་གུ་སྐྱེས་དཔོན་པོ་ཅིག་བསྡད་དེ་འདུག་བ། དེ་ནས་ཡར་འགྲོ་གི་རེད་ཟེར་དུས་དེ་ནས་སྤུ་གུ་དང་མནའ་མ་གཉིས་དེ་ཁོང་སྤོ་བོ་ནང་ལ་བཞག་ལ་ཁོ་བོད་ལ་ཡར་སོང་ལ་ཡང་བོད་ཀྱི་རྒྱལ་པོ་བཟོས། དེ་གི་རྒྱལ་རྒྱུད་དེ་མར་ཡོང་བསྡད་པ་རེད་འདུག་བ། བྱས་ཙང་སྤུ་ལྡེ་གུང་རྒྱལ་གྱི་སྲས་དང་མནའ་མ་དེ་ཚོ་སྤོ་བོ་ནང་བཞུགས་བསྡད་དེ་སྤོ་བོ་དཀར་ནག་རྒྱལ་པོ་ཟེར་དེ་བྱུང་བ་རེད་ཟེར། རྗེས་མ་སྤོ་བོ་དཀར་ནག་རྒྱལ་པོ་གི་བོད་སྡེ་པ་སྤོ་བོ་དཀར་ནག་སྡེ་པ་གི་རྒྱལ་པོ་གི་ཨ་ནི་སྡེ་པ་གཞུང་ལ་ཁྲལ་སྤྲད་རོགས་མ་བྱས། སྡེ་པ་གཞུང་དུ་དམག་འཁྲུག་ཐེངས་མ་ཁ་ཤས་བྱས། སྡེ་པ་གཞུང་གི་དམག་དང་ཐེངས་མ་ཁ་ཤས་གཏོར་ཚར་ལེ། རྗེས་མ་1996་ལོ་ཁོ་རྒྱ་གར་བྲོས་སོང་རེད། ཁོ་བྲོས་འགྲོ་རྒྱུ་དེ་ང་ཚོ་ནི་གུང་ཁྲན་ཏང་ལ་སྐྲག་ལ་བྲོས་ཟིན་མ་རེད། སྡེ་པ་གཞུང་དང་མ་འཕྲད་རྒྱ་གར་ལ་བྲོས། ཨ་ནི་དམག་ཚུགས་རྒྱལ་ཞིག་བཤད། ད་དེ་སྐོར་ལ་ཡང་སྒྲུང་མང་པོ་ཡོད་རེད། དེ་ཚོ་ཅི་གནད་འགག་བཤད་རྒྱུ་མ་རེད། ཕར་དེ་ཅི་ཕར་བཞག་དེའི་རྗེས་ལ་ད་ས་ཡི་ལས་དྲུག་ཟེར་ཡ་དེ་བྱུང་ཤག་ང་ཚོ་གི་དེ་ནས་ས་ཡི་ལས་དྲུག་ཟེར་དུས་ཨེ་ཤོ་ལེ་དེ་ཤོ་ལེ་ཐི་ཤོ་ལེ་ཟེར་ཡ་དེ་རེད། དེ་ཚོ་བྱེད་དུས་ཕ་གི་མིང་བེད་སྤྱོད་གཏོང་ཡ་ད་དེ་དུས་བྱུང་ག་ཕ་གི་མིང་བེད་སྤྱོད་གཏོང་དུས་དེ་ཡང་ཕྱི་རྒྱལ་གདོང་གི་གི་མིང་དེ་མགོ་ལ་དགོས། རུས་དེ་མཇུག་ལ་དགོས་ག་འདུག་བ། ཨོ། དེ་དུས་དེ་ཡང་ལོ་རྒྱུས་ཀྱི་སྟེང་ལ་ང་ཚོ་བོད་ཀྱི་མི་གི་མིང་བེད་སྤྱོད་གཏོང་སྟངས་ལ་མི་འདྲ་བ་འགྱུར་ལྡོག་ཅིག་བྱུང་ཤག་རུ་ལ་ཅི་ཟེར་གྱི་དེ་གི་ལོ་ལྔ་བསད་པ་མ་ཟད་ཁོ་བློན་པོ་དེ་དཔེ་མཁས་པ་ཅིག་རེད། དེ་ག་རེ་བཟོས་པ་རེད་ཟེར་དུས། ཤིང་སོགས་ལ་སོལ་བ་བཟོས། སོལ་བ་སོགས་ལ་གསེར་རྡོ་དངུལ་རྡོ་དེ་ཚོ་བཞུས་ནས། ཨ་ནི་གཏེར་ཁ་གི་ཚུར་བཏོན་ནས་དེའི་ནང་གསེར་རྡོ་དངུལ་བཞུས་ལ་ཟངས་ལྕགས་དེ་ཚོ་བཟོ་ཤེས་ཀྱི་ཡོད་རེད། ད་སྔ་མ་རང་བྱུང་དེ་ང་ཚོ་བེད་སྤྱོད་གཏོང་། རྗེས་མ་རྡོ་གི་ནང་ལ་ཡོད་བསྡད་པ་དེ་ཚོ་ཚུར་བསྒུལ་ལ། ཨ་ནི་བཟོ་ཤེས་པ་རེད། དེ་ཚོ་ནི་བཟོ་ཤེས་ཀྱི་ཡོད་རེད་ད། དེ་ནི། དེས་མ་ཚད་པ། དངོས་རྫས་བརྗེ་ལེན་བྱེད་རྫས་ཀྱི་ཅི་ཙི། ད་ཟངས་རྒྱ་མ་དེ་ཚོ་ཡག་པོ་བཟོ་ཡ་འདྲ་པོ་འདུག་དེ་ནས་རྒྱན་ཆ་ཡག་པོ་བཟོ་ཡ་འདྲ་པོ་འདུག་དེ་ནས་ད་རེས་དེས་མ་ཚད་པ་གཉའ་ཤིང་བཟོས་ཐང་པ་བཟོས་ལ་མཛོ་གཉིས་ཀྱི་ཞིང་རྨོ་ལས་ཀྱི་ལུགས་སྲོལ་དེ་ད་དེ་ག་ལ་ཡང་ཞིང་ལས་ལ་ཡར་རྒྱས་ཆེན་པོ་འགྲོ་ཚར་ལ་རེད། ཨ་ནི་མཛོ་གཉིས་ཀྱི་ལས་ཡང་ཧ་ལམ་མ་ཟིན་དེང་སང་གི་འཕྲུལ་ཆས་ཅན་དེང་རབས་ཀྱི་ལས་ཀ་འདྲ་པོ་ཐོན་ཚར་ལ་རེད། ཆུ་ལ་ཟམ་པ་མང་པོ་བཙུགས་ལ་ག་ས་ག་ལ་ཡར་མེད་སྟབས་བདེ་པོ་མེད་དུས་ཁོས་ཆུ་ལ་ཟམ་པ་མང་པོ་བཙུགས་འདུག་བ། བྱས་ཙང་རུ་ལ་ཤེས་ཟེར་ཡ་དེ་ང་ཚོ་མཛངས་བློན་གྱི་ནང་ལ་དང་པོ་དགོས་པའི་རྒྱུ་མཚན་དེ་རེད། ད་དེའི་རྗེས་ལ་ས་ཡི་ལས་དྲུག་ཟེར་དེ་བྱུང་བ་རེད། ས་ཡི་ལས་དྲུག་སྐབས་ལ་དེ་ནས་རིག་པའི་གནས་ལྔ་ཟེར་སྨན་རྩིས་སྔགས་སྒྲ་བོན་ཟེར་ཡ་འདྲ་པོ་འདུག་དེ་འདྲ་གི་རིག་གནས་ཀྱི་དབྱེ་བ་ཕྱེ་ཡ་འདྲ་པོ་འདུག་ད་འདིའི་ནང་གནད་འགག་གལ་ཆེ་ཡ་གཅིག་ད་རེས་ག་རེ་ཡོད་རེད་ཟེར་ན། དེ་ནས་ད་ལྟ་ཨེ་ཤོ་ལེ་གི་དུས་ལ་མཛངས་བློན་ལྷ་བུ་མགོ་དཀར་ཟེར་ཡ་ཅིག་རུ་ལ་ཤེས་ཀྱི་བུ་ལྷ་བུ་མགོ་དཀར་ཟེར་ཡ་དེ། ལྷ་བུ་མགོ་དཀར་གྱིས་ཅི་བཟོས་ཡོད་ཟེར་དུས། ཞིང་པ་ལ་ཞིང་ཁྲལ། འབྲོག་པ་ལ་འབྲོག་ཁྲལ་བཀལ་ལ་ས་ཞིང་དང་ནོར་ཕྱུགས་དེ་ཚོ་བདེན་དཔང་ལ་ཕར་སྤྲད། དེ་ལ་ཁྲལ་བཀལ། དཔོན་པོ་ལ་ཡར་ཁྲལ་འཇལ་རྒྱུ་བྱས་ཡ་དེ་འདྲ་བཟོས་ཡོད་འདུག་བ། ག་རེ་ས་ཁད་བཟོ་ཐུབ་ཀྱི་ཡོད་ཟེར་དུས་བོད་ལ་ བྲན་གཡོག་གི་ལམ་ལུགས་ཟེར་ཡ་དེ་ད་ལྟ་ན་མཇུག་རྫོགས་འགྲོ་གི་ཡོད་རེད། བྲན་གཡོག་ཟེར་ཡ་དེ་ཨ་ནི་སེམས་ཅན་དང་གཅིག་པ་རེད། མི་ལ་ཨ་ནི་ནང་ལ་ཁ་ལག་ཅིག་སྤྲད་ལས་ཀ་ལས་ཅིག་དགོས་དགོས་ལ་མ་འགྲོ། ཁོ་རང་ལ་དབང་བའི་གི་ཅ་ལག་ག་གེ་ཡོད་ལ་མ་རེད། ད་སྡེ་འབངས་པ་ལ་ཁྲལ་སྤྲད་ཟེར་ཡ་དེ། འབངས་ཀྱི་རྒྱལ་པོ་ལ་ཁྲལ་སྤྲད་ཟེར་ཚར་དུས་སྡེ་དང་འབངས་ཟེར་ཡ་དེ་ཡོང་ཚར་བ་རེད། འབངས་མི་ཁོ་རང་ལ་དབང་བའི་གི་ས་ཡོད་པ་རེད། ཞིང་ཡོད་པ་རེད། སེམས་ཅན་ཡོད་པ་རེད། དེའི་ནང་ལས་དེ་ནས་ཡར་ཁྲལ་ཞིག་སྤྲད་ལ་གཞུང་ཁྲལ་ཞིག་སྤྲད་གི་ཡོད་རེད། ཁྲལ་དེ་གི་ཅི་རེད་ཟེར་དུས་ད་རྒྱལ་པོ་གསོ་ཟེར། རྒྱལ་པོ་དེ་གི་ད་འགྲོ་སོང་གཏོང་ཟེར། ད་རྒྱལ་ཁབ་གསོ་ཟེར་ཟེར་ཡ་འདྲ་རེད་པ། དེ་ཚོ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་ད་དེ་ཁྲལ་སྤྲད་ཡག་གི་ལུགས་སྲོལ་དེ་ད་ལྟ་བར་དུ་བྱས་ཡོད་མ་རེད། ཨ་ནི་ད་དེ་ལས་ད་དུས་སྐབས་དེ་དུས་ནས་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་བཙུགས་ཚར་རེད། བཀས་བཀོད་རྒྱུད་འཛིན་ནི་མ་རྩ་རིང་ལུགས་ལ་ཁྲལ་སྤྲད་ཀྱི་ཡོད་རེད། སྤྱི་ཚོགས་རིང་ལུགས་ལ་ཁྲལ་སྤྲད་ཀྱི་ཡོད་རེད། དཔེར་ན་ད་ལྟ་ཡང་ང་རང་ཚོ་གླ་ཕོགས་ཀྱི་ནང་ལ་ཡང་ཁྲལ་སྤྲད་བསྡད་ཀྱི་འདུག་བ།